ལོ་གཅིག་ལོ་གཅིག་རེད། དེ་དུས་ཁུ་ནུ་ལྷ་མོ་ཞིག་བཞུགས་ཡོད་རེད། ཁུ་ནུ་ནས་དེ་གྲྭ་པ་བླ་རྒན་ཅིག་ང་ཐུག་ག་སླེབས་བྱུང་། ཨ་ནི་ཁོང་གིས་བ་དེ་ས་ཅིག་རྫོགས་ཆེན་གྱི་ཨ་ནི་སེམས་ཁྲིད་ཅིག་བྱེད་རོགས་བྱེད་ས། ང་ཤེས་ཀྱི་མེད་བྱས་ཡིན། ཨ་ནི་ད་ཁུ་ནུ་ལྷ་མོ་བཞུགས་ཡོད་རེད། ཨ་ནི་རང་མར་ཝ་ར་ཎ་སི་དང་དེ་བ་མར་རྒྱུག་ཁུ་ནུ་ལྷ་མོ་ཞིག་མཇལ་གྱི་རེད། ཨ་ནི་བཀའ་འདྲི་ཞུས་ན་ཡག་པོ་ཡོང་གི་རེད་བྱས་ཡིན། དེ་དུས་ང་སེམས་ཤིག་ཏོག་སྐྱོ་སོང་། སྤོ་ལགས་དེ་ཆོས་པ་ནི་ཆོས་པ་རེད་ཤག་བསམ་པ་རྣམ་དག་རེད་ཤག་ང་ལ་རེ་བ་བརྒྱབ་བྱས་ངའི་རྩར་ད་ཡོང་བ་རེད། ད་ངས་དེ་འགྲོ་ལ་ཕན་པར་བྱེད་དང་ལམ་ཤེས་འཇིག་རྟེན་དུ་མཛད་པ་ཟེར་ཁོ་མ་བྱུང་བ་ཡིན་ཙང་ཁོའི་རེ་བ་བསྐང་མ་ཐུབ་པ་རེད། ངས་ཅིག་ཕྱག་ཆེན་དང་རྫོགས་ཆེན་གྱི་ཅིག་ཁྲིད་ཡིག་རུ་ཏོག་ཙམ་དང་རྒྱུད་ཡིག་རུ་བྱས་བྱས་ད་དེར་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་བཤད་ཐུབ་ཀྱི་རེད། བྱས་ཙང་ད་ཁོ་རྒྱུད་ཡིག་བརྗོད་པ་ཡིན་ན་ཁོང་ང་རེ་བ་བརྒྱབ་བྱས་ཡོང་བ་རེད། ཨ་ནི་ངས་ཅིག་ག་ཟེར་དགོས་རེད་ཕ་གི་ཕྲན་བུ་ཕྲན་བུ་རུ་བཤད་ཐུབ་པ་ཡིན་ན་མི་རང་གི་རེ་བ་དེ་སྐོང་ཐུབ་པ་རེད། ས་དེ་འདྲ་ཡིན་དུས། སྔོན་ལ་གཞན་ལ་འཆད་པ་ལ་སོ་སོ་རྒྱུས་ཡོད་པ་ཞིག་མེད་ན་ཡོང་མི་འདུག་བ། འཆད་བྱའི་ཡུལ། ཨ་ནི། ད་ཅིག་ཁམས་དང་མོས་པ་མི་འདྲ་བ་མི་འདྲ་མི་འདྲ་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་འདི་དངོས་གནས་རེད་ཤག་འདི་འགྲོ་ལ་ཕན་པར་བྱེད་རྣམས་སེམས་ཅན་ཐམས་ཅད་ཞེས་ཟེར་གྱི་ཡོད་ན། དཔེར་ན་ང་ཚོ་དགེ་ལུགས་པར་ཆ་བཞག་ན། དགེ་ལུགས་པའི་དོན་བྱེད་ཀྱི་ཡིན་གཞན་དག་དོན་བྱེད་ཀྱི་མེད་ཟེར་ལབ་པ་ཡིན་ན་གནས་ཚུལ་ཁག་ཁག་རེད། གཞན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན། ཆོས་ཁས་མི་ལེན་མཁན་ཚོ་ལ་དོན་བྱེད་ཀྱི་ཡིན། ཆོས་ལ་སྐུར་བ་བཏབ་མཁན་གྱི་དོན་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་སེམས་ཤིག་སྐྱེས་པ་ཡིན་ན། ཁོ་དེའི་ཁམས་དང་འཚམས་པ་ཅིག་གི་འགྲེལ་བཤད་རྒྱབ་ཐུབ་པ་ཅིག་དང་བཤད་ཐུབ་པ་ཅིག་བྱེད་དགོས་རེད། གཞན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་ཟེར་དེ་ད་ག་ཚིག་ཙམ་རེད། ཙང་དེ་འདྲ་ཡིན་དུས། ལམ་ཐམས་ཅད་སྐྱེད་པར་བྱེད་ལམ་ཐམས་ཅད་ཤེས་པར་བྱ། དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ་ཞེས་གསུངས་བཞག་སྟེ། བྱང་ཆུབ་སེམས་དཔའ་ཉན་ཐོས་ནང་དུ་ཞག་བདུན་གནས་ཟེར་ལབ་ནས། དགོས་པ་མེད་པ་ཅིག་གིས་ཉན་ཐོས་ཀྱི་ནང་ལ་ཡང་བསྡད་པ་ཡིན་ན་ཉེས་པ་ཡོང་གསུངས་འདུག་རེད་དེ་ཡིན་ནའི་ཉན་ཐོས་ཀྱི་གཞུང་འདི་ཤེས་དགོས་ཀྱི་ཡོད་རེད་དང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས། གཞན་རྗེས་སུ་འཛིན་པའི་ཐབས་ལ་ཡང་གཞུང་རབ་འབྱམས་ཤེས་དགོས་ཅིག་དེ་འདྲ་ཡིན་དུས། ངས་ནམ་རྒྱུན་ཡང་དུ་ཞུ་བསྡད་དེ་ཅིག་བློ་ཕྱོགས་རིས་ཅན་ཆགས་ནས་ཅིག་དཔེར་ན་དགེ་ལུགས་པ་ཅིག་ན་དགེ་ལུགས་པའི་གཞུང་མ་གཏོགས་གཞན་དག་བལྟས་ན་འགྲིག་གི་མ་རེད་ཟེར་བཟོ་འདྲ་ཅིག་རྙིང་མ་བཀའ་བརྒྱུད་ཡིན་པ་ཡིན་ན་ཨོ་དགེ་ལུགས་པ་ཅིག་གསར་མའི་གསར་བྲིས་ཡོད་རེད་ཟེར་ནས་ཡང་ཕར་བཞག་བཞག་བཟོ་འདྲ། དགེ་ལུགས་པ་ཅིག་ཡིན་པ་ཡིན་ན་རྙིང་མ་ལ་རྙིང་དྲི་ཁ་གི་ཟེར་ནས་ཕར་བཞག་བཞག་བཟོ་འདྲ། དེ་ནི་མོ་རེད་ཤག་དེ་དང་། ས་དེ་འདྲ་ཡིན་དུས། གཞུང་འདི་གིས་ང་ཚོ་དངོས་གནས་ཅིག་སོ་སོའི་མི་ཉམས་ལེན་བྱེད་ཡག་ཐོག་ལ་ཡིན་ནའི། གཞུང་བརྒྱ་འདུག་བསྡུར་ཡོང་ན་ཁོ་ཁྱད་པར་ཞིག་ཡོད་རེད། ཕན་ཐོགས་ཡོད་རེད། གཉིས་ནས། གཡུ་བསྡུར་རྟ་ལྕག་ཟེར་ལབ་པ་ནང་བཞིན་རེད། གང་ལྟར་ཡང་རྗེ་རིན་པོ་ཆེ་གིས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡག་གི་དོན་འདི་བཀྲལ་ཡག་དེ་ཨོ་རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་ལ་ལྷག་ག་ལ་ཧ་ལམ་མེད་པའི་བཟོ་ཞིག་འདུག་རྗེ་རིན་པོ་ཆེ་གི་གཞུང་འདི་རེད་པ་ཡག་པོ་ཅིག་གཟིགས་དང་། རྩ་ཤེ་ཊིཀ་ཆེན་ཡིན་ནའི་འདྲ། དབུ་མ་དགོངས་པ་རབ་གསལ་ཡིན་ནའི་འདྲ། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ། ཨ་ནི་ལྷག་མཐོང་ཆེ་ཆུང་གཉིས། གཞུང་ལྔ་པོ་དེ་འདུག་སེ་མར་གཟིགས་དང་། ཧ་ལམ་དེ། ཨ་ནི་དེ་ནས་འོ་གཞུང་ད་ཚིག་གསལ་དང་། ཨ་ནི་བུདྡྷ་པཱ་ལི་ཏ་དེ་ཚོ་འདུག་སེ་མར་གཟིགས་ན། ཧ་ལམ་ཅིག་རྩོམ་པ་པོ་གཅིག་པ་མེད་འགྲོ་བསམ་པའི་བཟོ་ཞིག་ཤར་ཡག་བཟོ་ཞིག་འདུག་ག་ཐ་སྙད་སྦྱོར་སྟངས་ཚུན་ཆད། གཞུང་འདིའི་ནང་ལ་ཡོད་བསྡད་པའི་ཐ་སྙད་ཁོ་རང་གསུངས་པ་མ་གཏོགས། ཅིག་གི་བརྡ་སྐད་གསར་པ་དེ་འདྲ། བརྡ་ཆད་གསར་པ་དེ་འདྲ་ཧ་ལམ་ཡོད་མ་རེད། ས་རྗེ་རིན་པོ་ཆེ་ཁོ་རང་གི་ལེགས་བཤད་གསེར་ཕྲེང་ནང་ལ། རྒྱ་གར་མཁས་པའི་གསུང་ལ་མི་འབྱུང་བའི་བོད་ཚིག་དུ་མ་སྣང་བའི་ཕྱིར་རོ་ཟེར་ནས་གསུངས་བཞག་དེ་ཡོང་གི་འདུག་ག་ཡོད་པ་ཡ། བྱས་པ་ད་ལྟ་ངོ་མ་རེད། རྗེ་རིན་པོ་ཆེ་ཁོ་རང་གི་གསུང་ནང་ལོགས་ལ་ཡ། རྒྱ་གར་མཁས་པའི་གསུང་ལ་མི་འབྱུང་བའི་བོད་ཚིག་ཧ་ལམ་ཡོད་མ་རེད། རྒྱ་གར་མཁས་པའི་གཞུང་ཁོ་རའི་ཚིག་དེ་མར་འཁྲུ་བ། ད་ཚིག་བསྡུས་རུ་བཏང་ཡོད་རེད། ཚིག་བསྡུས་བསྐྱོན་ནས། རེད་མ་གཏོགས་གཞན་དངོས་གནས་ཅིག་ཟླ་བ་གྲགས་པའི་གསུང་མེད་འགྲོ་བསམ་བཤད་ཡ་བཟོ་ཅིག་ཟླ་བ་གྲགས་པའི་གཞུང་བལྟས་ཡོང་དུས་ཙམ་ནས་ཨོ་ད་དེ་རྗེ་རིན་པོ་ཆེའི་གསུང་མེད་འགྲོ་བསམ་དྲན་སྡོད་ཡ་བཟོ་ཅིག་ཧ་ལམ་འདུག་ག་དེ་ལྷོད་ལྷོད་བྱས་ནས་བློ་གཟུ་བོར་གནས་པའི་ཐོག་ནས་ཡག་པོ་ཞིག་ཞིབ་འཇུག་བྱས་ན་དངོས་གནས་དྲང་གནས་རྗེ་རིན་པོ་ཆེའི་གསུང་གི་ཞག་རྩི་ཐོན་ཐུབ་ཡ་ཞིག་རེད། ངས་འདི་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ད་ལྟ། རྒན་ཡེ་ཤེས་ཐབས་མཁས་གོ་འདུག་ག་རྒན་ཡེ་ཤེས་ཐབས་མཁས། འོ་དེ་འདུག་ག་རྒན་ཡེ་ཤེས་ཐབས་མཁས་ད་ཁྱེད་རང་གཉིས་མཉམ་དུ་ལ་ཡ་དེ་ཀྲི་པ་ཏི་བྱས། ཨ་ནི་རྒན་གྱིས་རོགས་ཤིག་ཤིག་བྱས་ནས་དེ་ ལེགས་བཤད་སྙིང་པོ་བསྒྱུར་ཡིན་པ། ཡིན་པ་ཡ། ལེགས་བཤད་སྙིང་པོ་ཧིན་དི་ནང་བསྒྱུར་རེད། འདི་བསྒྱུར་མཁན་ཀྲི་པ་ཏི་ཟེར་ཡ་དེ། ཁོ་རང་ལེགས་སྦྱར་མཁས་པ་ཞེ་དྲག་རེད། ཕྱིས་སུ་བོད་ཀྱི་མཁས་པ་ཚོ་གཏུགས་བྱས་མི་ནང་ཆོས་མཁས་པ་ཆགས་བསྡད་ཡོད་རེད། ཁོང་གིས་འདི་བསྟན་བཅོས་འདི་བསྒྱུར་རེད། ལེགས་བཤད་སྙིང་པོ། ཨ་ནི་གཞུག་གུ། ང་གཉིས་ནང་ཚང་ཡིན། ཨ་ནི་གཞུག་གུ། ཁོང་ཐུག་ཞིག་ག་དུས་དེ་ཁྱེད་རང་གིས་ད་ལེགས་བཤད་སྙིང་པོ་བསྒྱུར་རེད་པ། ལེགས་བཤད་སྙིང་པོ་བརྩམས་མཁན་དེ་ཨེ་ནི་ནཱ་ལེནྡྲའི་མཁས་པའི་གྲས་ལ་ཡ་ཚུད་པ་འདུག་ག་མི་འདུག་ག་ཟེར་ངས་ཁོ་རང་སྐད་ཆ་དྲིས། ཁོང་གིས་དེའི་ལན་དེ་ལེགས་བཤད་སྙིང་པོ་བརྩམས་མཁན་གྱི་བོད་ཀྱི་མཁས་པ་དེ་ནཱ་ལེནྡྲའི་མཁས་པའི་གྲས་ལ་ཚུད་པ་ཙམ་དུ་མ་ཟད་པའི་མཁས་པའི་ཡང་རྩེ་ཆགས་པ་ཟེར། ད་དེ་འདྲ་ཡིན་དུས་དངོས་གནས་ཅིག་བོད་ཀྱི་མཁས་པ་ད་སྔ་འགྱུར་ནང་ལ་ཆ་བཞག་ན་ཀུན་མཁྱེན་རོང་ཟོམ་པཎྜི་ཏ་ཞེ་དྲག་མཁས་པ་རེད་འདུག་བ། དཀོན་མཆོག་སྤྱི་འགྲེལ། ད་རྒྱུད་གསང་བ་སྙིང་པོའི་འགྲེལ་པ་དཀོན་མཆོག་སྤྱི་འགྲེལ་ཟེར་ཡོད་རེད། ཞེ་པོ་ཅིག་ཡག་པོ་འདུག་འདི་བཤད་ལུང་ཡོད་རེད། བཤད་ལུང་ཐོབ། ཨ་ནི་ཀུན་མཁྱེན་ཀློང་ཆེན་པའི་གསུང་ཞེ་དྲག་ཡག་པོ་རེད་ཤག་ད་སྐབས་རེ་ཡ། དཔེ་ག་སོག་རེད། དོ་ཧ་ནང་བཞིན་བྱས་ནས་མགུར་འདི་འདྲའི་མགུར་གླུ་བཟོ་འདྲ་མ་གསུངས་ཡོང་དུས་ཙང་ནས་ཡང་ཁོ་རང་རྟོགས་པ་མཐོན་པོའི་སྒང་ནས། དཔེར་ན་ཤེས་རབ་སྙིང་པོ་ནང་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས་པའི་བཟོ་འདྲ་བྱས་བྱས། གཉུག་མའི་འོད་གསལ་གྱི་ངོས་ནས་མར་གཞལ་ཡོང་དུས་ཙང་ནས་ཨེ་ནི་འཁོར་བ་ཡང་མེད་མྱང་འདས་མེད་ཟེར་གསུངས་བཞག་བཟོ་འདྲ་འདི་འདྲའི་སྐབས་རེ་ཡང་ཡོང་བསྡད་ཀྱི་འདུག་བ། ད་འདི་ཁོ་གཞུང་སྤྱིའི་འགྲོ་སྟངས་འདི་ཤེས་པ་བྱས་བྱས་ཨེ་བྱས་ན་ཁོ་ཨེ་ནི་འགྲིག་ག་སོག་རེད། ཕྱུག་པོ་ཡོད་མ་རེད། ཤེས་ཧོབ་ཏེ་ཁར་བལྟས་ན་ཡང་སྐབས་རེ་དེ་འདུག་བ། བྱས་ནས་འོ་ད་དོན་དག་ཡིན་ཡང་རེ་ངས་ཞུ་ཡ་དེ་དེ་ཡིན། རྗེ་རིན་པོ་ཆེའི་ལེགས་བཤད་དེ་ཡིན་ཏེ། རྗེ་རིན་པོ་ཆེའི་གསུང་པོ་ཏི་18་དེ། ད་དགེ་ལུགས་པ་གཅིག་གིས་དགེ་ལུགས་པ་ཚོས་དམིགས་བསལ་གྱིས་རྗེ་རིན་པོ་ཆེའི་གསུང་པོ་ཏི་18་དེ་བདག་པོ་རྒྱག་དགོས་པ་རེད་ཤག་བདག་པོ་རྒྱབ་སོང་ནས་ཡི་གེའི་མཆོད་གཤོམ་ནང་བསྒྲིགས་བཞག་གལ་ཆེ་མ་རེད། སོ་སོ་ཀློག་ཕལ་ཆེར་ཁང་གསར་རྡོ་རྗེ་འཆང་ཡིན་པ་ཡིན་ད། ཁང་གསར་རྡོ་རྗེ་འཆང་ལོ་ལྟར་རེ་བཞིན་དགུན་ཐོག་ཆུ་ཤུར་དུ་བ་མ་ཕེབས་བྱས། ཆ་ཆེན་བྱས་རྗེ་རིན་པོ་ཆེའི་གསུང་པོ་ཏི་18་དེ་ལོ་ལྟར་རེ་བཞིན་མ་གཟིགས་རྟོག་གནང་གི་ཡོད་པ་ཅིག་འདི་བཤད་འདུག་འདི་ཡག་པོ་འདུག་བ། བྱས་ཙང་པོ་ཏི་18་དེ་བདག་པོ་རྒྱག་དགོས་རེད། དཔེ་གལ་ཆེན་པོ་རེད་ཤག་ཆོས་སྒྲུབ་ཡག་གི་དགོས་དོན་འདི་ཨེ་ནི། སངས་རྒྱས་པའི་ཆོས་ཟེར་དུས་ཙང་ནས་འཕྲལ་གྱི་ཅིག་གི་བྱ་སྤྱོད་ངན་པ་ལྡོག་ཡག་ཨེ་ནི་ཕྱི་མ་དག་ཞིང་ལ་སྐྱེ་ཡག་སོགས་ལ་དེ་འདྲའི་གལ་ཆེན་མེད་པ་རེད། སངས་རྒྱས་པའི་ཆོས་ངོ་མ་དེ་བདེན་བཞིའི་སྐབས་ནས་ད་གསུངས་བཞག་ད་དེ་གི་ཡ་ད་ངས་ཀློག་བསྡད་ཡག་དེ། འོ་ད་བཅོམ་ལྡན་འདས་ཀྱིས་བདེན་བཞི་གསུང་ཡག་ད་དེ་གི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ངོ་མ་དེ་རེད་པ་ད། བྱས་ཙང་ཀ་ད་དེ་སྡུག་བསྔལ་བདེན་པ་ཟེར་ཡག་གི་སྡུག་བསྔལ་ལས་ཡིད་འབྱུང་ཟེར་ཡག་གི་སྡུག་བསྔལ་དེ་ཚོར་བ་སྡུག་བསྔལ་སྐད་ཆ་མ་རེད། ཟག་བཅས་ཀྱི་ཚོར་བ་བདེ་བ། འགྱུར་བའི་བདེ་བ། འགྱུར་བའི་སྡུག་བསྔལ་ཟེར་ཡག་དེ་ཙམ་ཡང་མ་རེད། ག་ད་འདུ་བྱེད་ཀྱི་སྡུག་བསྔལ། ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བའི་ཕུང་པོ་ད་དེ་ལ་ཡང་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། དེའི་རྩ་བ་དེ་ཉོན་མོངས་ལ་ཐུག་གི་ཡོད་རེད། ཇི་སྲིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་ནས་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ཉོན་མོངས་ཀྱི་འཁོར་བའི་ཙམ་ཞིག་ཏུ་གཤམ་ལ་ཐོན་ཡོང་གི་རེད་ས། དེ་འདྲ་ཡིན་དུས་ཙང་ནས་འོ་གང་ལྟར་སངས་རྒྱས་པའི་ཆོས་ཟེར་ཡ་འདི། ངས་ན་ད་སྐྱེས་བུ་ཆུང་ངུའི་ཆོས་འདི་མུ་སྟེགས་པ་དང་ཐུན་མོང་བ་བཞག་ཆོག་གི་བསམ་དྲན་གི། ད་སྐྱབས་འགྲོ་མི་འདྲ་རེད། སོ་སོ་སོའི་ཆོས་ལུགས་རང་རང་གི་སྐྱབས་གནས་ཅིག་ཡོད་རེད། ཨེ་ནི་མི་དགེ་10་དེ་ཕལ་ཆེར་གཅིག་པ་ཕལ་ཆེར་བཞག་ཐུབ་ཀྱི་རེད། ད་ལོག་ལྟ་དེ་རང་རང་གི་ཆོས་ལུགས་དང་མཐུན་པའི་ལོག་ལྟ་བཞག་ཆོག་གི་རེད་པ། དེ་བྱེད་དུས་སྐྱེས་བུ་ཆུང་ངུ་དེ་ཧ་ལམ་ད་ཕྱི་ནང་ཚང་མ་ལ་ཐུན་མོང་ཡིན་པའི་བཟོ་མཐོང་གི། དེ་ལ་བརྟེན་ནས་ཕྱི་མ་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་མངོན་མཐོ་སྒྲུབ་ཡག་དེ་མུ་སྟེགས་པའི་ཆོས་ཀྱིས་མངོན་མཐོ་སྒྲུབ་ཐུབ་ཀྱི་རེད། ཡེ་ཤུའི་ཆོས་ཀྱིས་མངོན་མཐོ་ཁས་བླངས་ནས་མ་བླངས་ནས་ཕྱི་མ་མངོན་མཐོ་ཐོབ་ཡག་ཡིན་པ་ཐག་ཆོད་ཚར་རེད། འོ་ན་བསམ་པ་རྣམ་དག་གིས་གཞན་དོན་སྒྲུབ་གཞན་ཕན་སྒྲུབ་བྱེད་དུས་ཙང་ནས་ཚོགས་བསགས་ཀྱི་ཡོད་རེད་པ། ཨ་ནི་གཞན་ལ་གནོད་པ་མི་བྱེད་ཡག་བྱས་ཡིན་དུས་ཙང་ནས་གང་ལྟར་མངོན་མཐོ་སྒྲུབ་ཡག་ཚང་གི་འདུག་བ། ཨ་ནི་སྐྱབས་འགྲོ་དེ་རང་རང་གི་ལུགས་ནས་གསུངས་བཞག་པའི་ཨ་ནི་སྐྱབས་གནས་ལ་ཡིད་ཆེས་བྱས། སྐྱབས་གནས་ཀྱི་ཁྱད་ཆོས་རུ་ཁོ་ནི་སྙིང་རྗེ། སྙིང་རྗེ་མཐར་ཐུག་པ་ཅིག་ད་ཚང་མས་བརྩི་གི་འདུག་བ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚང་མ་ལོག་གི་འཇིག་རྟེན་བཀོད་པ་པོ་དེ་བརྩེ་བ་མཐར་ཐུག་པ་ཅིག་ལ་ཚང་མས་ངོས་འཛིན་དགོས་རེད་བ། ད་དེའི་རྗེས་སུ་ལ་དེ་ལ་རྩེ་གཅིག་ཏུ་པའི་ཡིད་ཆེས་བྱས་མོས་གུས་བྱས་ཡོང་དུས་རང་ལྟ་མཆོག་ཏུ་འཛིན་པ་རུ་དེ་ང་ཟེར་ནས་མཆོག་མཆོག་འཛིན་རུ་ཁོ་ད་ཤུགས་ཆུང་རུ་རུ་བ། སངས་རྒྱས་པས་བདག་མེད་ཟེར་སྐད་ཆ་བཤད་དགོས་རེད་བ། ཆོས་ལུགས་གཞན་དག་དེ་ཡིན་དེ་བདག་མེད་སྐད་བཤད་ཀྱི་ཡོད་མོད། བདག་ཏུ་ལྟ་བ་རེད། བདག་ཏུ་སྨྲ་བ་རེད། རེད་དེ་ཡིན་ནའི་བདག་ཉིད་སྐྱབས་གནས་ཀྱི་བྲན་དུ་དབུལ་དུས་ཙང་ནས་ང་ཟེར་དེ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ཙང་དེ་འདྲ་ཡིན་དུས་ཙང་ནས་ སངས་རྒྱས་པའི་ཆོས་ཟེར་ཡ་དེ་སྐྱེས་བུ་འབྲིང་ནས་སངས་རྒྱས་པའི་ཆོས་ངོ་མ་དེ་ཚུགས་པ་རེད། བདག་མེད་ཀྱི་ལྟ་བའི་ཁྱད་པར་དང་འབྲེལ་བའི་ཐོག་ནས་སྐྱབས་གསུམ་བཤད་ཡོང་གི་ཡོད་རེད། བདག་མེད་ཀྱི་ལྟ་བའི་ཁྱད་པར་དང་འབྲེལ་བའི་ཐོག་ནས་ཐར་པ་བཤད་ཡོང་གི་ཡོད་རེད། འོ་ད་དེ་འདྲས་ཀྱི་ད་ཆོས་ལུགས་འདི་ད་སངས་རྒྱས་པའི་ཆོས་ཆགས་པ་རེད། བདག་མེད་པའི་ལྟ་བའི་ཁྱད་པར་དང་འབྲེལ་བའི་ཐོག་ནས་ཐར་པ་དོན་གཉེར་གྱི་བློ། ད་འདི་ཨེ་ནི་ངེས་འབྱུང་བསམ་པ་ངོ་མ་ཞིག་སླེབས་ཡོང་བ། དེ་འདྲའི་ངེས་འབྱུང་བསམ་པ་དེ་ཉོན་མོངས་ལ་ཉེས་དམིགས་སུ་མཐོང་ནས་དེ་ལས་ཐར་འདོད་ཀྱི་ད་བློ་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་ང་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་རེད། ང་ཚོ་བཀྲ་མི་ཤིས་པ་ཚང་མ་ལ། ཤེས་བཞིན་དུ་སྡུག་བསྔལ་བཟོ་མཁན་སུ་ཞིག་མེད་པ། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་རེད། སྲོག་ཆགས་པའི་གྲོག་སྦུར་ཚུན་ཆད་ཀྱི་སྲོག་ཆགས་གྲངས་ཀྱིས་མི་ལང་བ་ཡོད་རེད། དེ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་པ། རེད་བ། ཨ་ནི། རེད་དེ་ཁོ། སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་པ་ཞིག་ཡོང་དེ། ལྷག་དོན་འཛམ་བུ་གླིང་འདི་སྒང་ལ་མིས་ཨ་ནི་སྡུག་བསྔལ་མང་པོ་ཅིག་ཆེད་མངགས་མིས་བཟོས་བཞག་ས། མིས་བཟོས་པ་རེད་འདུག་ག་དེ་སྡུག་བསྔལ་དེ་བྱུང་ན་བསམ་ནས་བཟོ་གི་ཡོད་མ་རེད། མི་ཤེས་པའི་དབང་གིས་སྡུག་བསྔལ་དེ་བཟོ་གི་ཡོད་པ་དེ་གསལ་པོ་ཤར་རོ། མི་ཤེས་པ་ཙམ་གྱིས་ད་སྡུག་བསྔལ་བཟོ་གི་མ་རེད་དེ། ཡིན་ནའི་མི་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་ལ་ཕྱིན་ཅི་ལོག་ཏུ་སྤྱད་ནས། ཕྱིན་ཅི་ལོག་ཏུ་བལྟས། བདེ་སྡུག་གི་ད་ག་ད་རྒྱུ་ལ་ཡང་ཕྱིན་ཅི་ལོག་ཏུ་བལྟས་ནས་དེ་འདྲའི་གི་ཐོག་ནས་ཨེ་ནི་སྡུག་བསྔལ་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་གཞན་ལ་གནོད་པ་བྱས་ན་སྡུག་བསྔལ་ཡོང་གི་ཡོད་རེད། ད་ང་རང་ཚོས་རང་བདེའི་དོན་དག་ལ་ཡ་གཞན་བདེ་ཁྱད་དུ་བསད་ནས་གཞན་ལ་གནོད་པ་བྱེད་མཁན་མང་པོ་ཞེ་པོ་ཞིག་མཐོང་བསྡད་འདུག་དེ་ཡིན་ན་སྡུག་བསྔལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་ཡང་ནི། ཉོན་མོངས་དུག་གསུམ་ཟེར་དེ་འདི་གིས་ད་ང་ཚོ་མནར་བསྡད་པ་འདི་གིས་ཨེ་ནི་རང་ལ་ནད་པ་ལྟ་བུའི་འདུ་ཤེས་བཟུང་ཡ་ད་དེ་རེད། ཆོས་ཅན་ཉོན་མོངས་ཅན་མིན་པའི། འདོད་སོགས་ཡང་དག་ཞི་ནུས་ཞེས་དང་། དེས་རང་འགྲེལ་ལས། དེའི་ཕྱིར་གང་དག་ཆོས་ལོག་པར་འཆད་པར་བྱེད་པ་དང་། སེམས་ཉོན་མོངས་པ་ཅན་རྙེད་པ་དང་བཀུར་སྟི་དང་གྲགས་པ་འདོད་པས་འཆད་པ་དེ་དག་ནི་བདག་ཉིད་ཀྱི་བསོད་ནམས་ཆེན་པོ་ཉམས་པར་བྱེད་པ་ཡིན་ནོ་ཞེས་གསུངས་པས་ཆོས་འདོད་པའི་ཀུན་སློང་དག་པ་ཤིན་ཏུ་གལ་ཆེ་ལ། དེ་ཡང་མང་ར་སྒོམ་པས་ཁོ་བོས་ནི་མི་རྟག་པ་ཐུན་རེའི་སྔོན་དུ་མ་བསྒོམས་པར་ཆོས་བཤད་མ་མྱོང་གསུང་བ་ལྟར། བྱས་ཙང་ང་རང་ཚོ་ནམ་རྒྱུན་ཕྱག་ལེན་ལས་བཞུགས་ཁྲི་སྒང་ལ་མ་བསྡད་གོང་ལ་སྔོན་ལ་ཁྲིད་ཕྱག་གསུམ་མཛད། ཁྲིད་ཕྱག་མཛད་པའི་ཁ་ཐུག་ལ་ཁྲིའི་སྟེང་ལ་ཡ་གང་བཤད་རྒྱུའི་ཆོས་དེ་གི་ཨ་ནི་ཅིག་རྩ་བརྒྱུད་ཀྱི་བླ་མ་དེ་གི་དེ་གསལ་བཏབ་ནས་ཕྱག་གསུམ་མཛད། དེ་ནས་ཁྲིའི་སྒང་ལ་ཡར་འཛེགས་བྱས། ཁྲིའི་སྒང་ལ་འཁོད་ཚར་བའི་རྗེས་ལ་ཨ་ནི་ཀརྨ་རབ་རིབ་མ་མེད་དོ་ཟེར་ཡ་དེ་བཏོན་ནས་སེ་གོལ་འདུག་བྱས། འདི་ཐམས་ཅད་མི་རྟག་པ་རེད་ཟེར་ནས་བསམ་བློ་བཏང་ཅིག་ཕྱག་ལེན་འདི་གསུངས་འདུག་ག་འོ་ད་འདི་གིས་གང་ལྟར་ང་རྒྱལ་མ་སྐྱེ་ཡ། གཞན་ཆོས་ཁྲིའི་སྒང་ལ་ཅིག་སླེབས་ཚར་དུས་ད་ང་དཔེ་གཙོ་བོ་རྒྱལ་པོ་དེ་ཡིན་བསམ་དྲན་བྱས། ཨ་ནི་ཁོ་ཡང་ང་རྒྱལ་སྐྱེ་ཡག་གི་ཉེན་ཁ་ཡོད་རེད་བ། མི་ལ་མཐོང་ཆུང་བྱེད་ཡག་དེ་འདྲ་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆེད་དུ་གཉེར་ནས་ང་རྒྱལ་མ་སྐྱེ་ཡག་གི་དོན་དག་བསམ་བློ་གཏོང་ཡག་མི་རྟག་པ་བསམ་བློ་གཏོང་ཡག་འོ་དེ་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་ནས་བློ་སྦྱོང་གསུངས་དེ་དངོས་གནས་རེད་ཤག་ད་རེད་རེད་པ། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་སོ་སོ་ཆོས་ཁྲིའི་སྒང་དེ་ནས་མང་ཅིག་བཤད་ཀྱི་ཡོད་པའི་སྐད་ཆ་རེད། སོ་སོ་ཁ་ཐབས་ག་འདྲ་ཞིག་ཐོག་ཨ་ནི་ད་སེམས་སྐྱོ་ཡ་རེད་པ། ད་ག་གེ་རང་ལ་ཡ་ཅིག་དེ་འདྲ་གི་དངོས་གནས་ཅིག་ལུང་གི་ཡོད་དོ་རྟོགས་པའི་ཡོད་དོ་ག་གེ་མེད་དེ་ངས་ཅིག་གི་ད་ཁྲིའི་སྒང་བསྡད་ཅིག་ཅིག་བཤད་དུས་ཙང་ནས་དངོས་གནས་བྱས་ན་ངོ་ཚ་ཡ་རང་རེད། ད་དེ་འདྲ་ཡིན་དུས་དེ་འདྲ་རུ་བསམ་བློ་བཏང་། འོ་དེ་འདྲ་རེད།